ཨོ་ཁེ། ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་བིར་ལ་ཟེར་རང་ཚོ་བིར་ལ་རེད། ཨ་ནི་དེ་རིང་གཟའ་ཉི་མ། ཨ་ནི་ན་ཡོད་དེ་ནི་གཟའ་ཉི་མ་ར། ཨ་ནི་དེ་བེབ། ད་མོ་ཅོག་ལེ་ཊ་རེད་གོ་ཅི་དེ་ཙང་ཡང་རྒྱ་གར་ལུང་པ་ལ་ཅོག་ལེ་ཊ་རེད། ང་ཉི་མ་ཅོག་ལེ་ཊ་ཅེ་ག་ཡིན་མེད་ར། ང་འདི་ཌེ་རི་མིལཀ་ས་ནི་ཆི་བཏང་ང་འདི་ཨེ་བྷི་རི་ཊའིམ་ཅོག་ལེ་ཊ་ཟེར་ནི་བྱུང་འདུག་ཅོག་ལེ་ཊ་ཧེ་ཌིག་ཅེ་ཧེ་ཌིག་ཧེ་ཌིག་ཅེ། ཨེ་འགྲོ་ལ་ཡ་ལ། དེ་ང་ཚོ་བུ་མོ་ན་ཡང་། ན་ཡང་། ན་ཡང་ཅི་ས་སྐམ་པོ་ཆགས་ད་སྙེ་མ་ར་ཡོད་མ་ར། སྙེ་མ་རྒྱགས་པ་རྒྱགས་པ་རྒྱགས་པ་དེ་རེད་ཡོད་ད། ད་ད་མོ་ས་མ་ཆགས་སྐམ་པོ་གོ། དེ་ང་ཚོ་བུ་མོ། འགྲོ་ལ་དེ། ཧའི་འགྲོ་ལ་ཧའི་ལ། བཀྲ་ཤིས་བདེ་ལེགས་གོ། ན་ཡང་བཀྲ་ཤིས་བདེ་ལེགས། ང་ཚོ་དེ་ཁོང་ཚོ་གཉིས་ཅོག་ལེ་ཊ་ཟ། ཅི་ཀེན། སློབ་གྲྭ་ཅི་ཀེན། ཝའོ་ཞིམ་པོ་རེད། ཚ་པོ་འདུག་དེ་ལ་ལ་ཕིང་བཙོང་ཡས་འདུག་མོག་མོག་བཙོང་ཡས་འདུག་ཐུག་པ་བཙོང་ཡས་འདུག་ཅི་ཀེན་བཙོང་ཡས་འདུག་པི་ཛ་བཙོང་ཡས་རེད། ཡ་ཀེག་བཙོང་ཡས་འདུག་ཀེག་མ་རེད། ག་རེ་ཀབ་ཀེག་བཙོང་ཡས་འདུག་ག་རེ་མ་ཅི་བཙོང་ཡས་འདུག་ང་ཅོག་ལེ་ཊ་བཙོང་ཡས། ཨ་ནི་ང་ཚོ་ནི་ད་དེ་རིང་ཌོ་ལར་ཌོ་ལར་ཁ་ལོ་ད་དེ་རིང་ནོ་ཡ་དོ་ལེ་ཡོད་དོ། ད་དེ་རིང་གཟའ་ཉི་མ་ཐོག་ནས་ཟ། ནེག་སི་ཊའིམ་གཟའ་ཉི་མ་ཐོག་ཐོ་ཡ་ཡོད་མ་རེད། ཨ་ལའུ་ཡོད་མ་རེད། ནེག་སི་ཊའིམ་གཟའ་ཉི་མ་ཐོ་ཡ་ཡོད། འདི་རུ་གཟའ་ཉི་མ་གཅིག་རྗེས་ལ་ཐོ་ཡ་ཡོད། སང་ཨ་ལེ་སེང་ཚེ་རེད། Next, next. ནེག་སི་ནེག་སི་སེང་ཚེ་རེད། ཨ་ལེ། མོ་ལ་འབྲེལ་བ་ཡོད་མ་རེད། མོ་སེང་ཚེ་རེད་འབྲེལ་བ་ཡོད་མ་རེད། མོ་རྟག་པ་རྟག་པ་ནང་བསྡད་དེ་བར་ར་འགྲོ་ལ། ལེ་ང་ཚོའི་གདོང་པ་གཅིག་པ་གཅིག་རྐྱང་རེད། འགྲོ་ལ་ཕ་དེ་ཕ་ཏག་གདོང་པ་འགྲོ་དེ་དང་ཕ་དེ་དང་ལྐུག་རྐྱང་དེ་དང་ཏག་སུ་སྙིང་རྗེ། གདོང་པ་སྙིང་རྗེ། སུ་སྙིང་རྗེ། འགྲོ་ལ་གཉིས་སྙིང་རྗེ་དེ་དང་། འགྲོ་ལ་ལས་ནོ་ཡ་སྙིང་རྗེ་དེ། ཨོ་ད་ག་ད་ང་ཚོ་ནོར་གཡང་ག་ཅི་སློབ་གྲྭ་ལ་ཡོད་རེད། ནོར་གཡང་དེ་ད། ཨ་ཕ་ཡི་ཏྲ་ཡོད་ཉན་པ་དམ་སྟེ། ཨོ་ད་སྙིང་རྗེ་ཆ་ཤི། Wow, so pretty. ཚེ་རིང་། ཨོ་ད་ཡག་པོ་འདུག་ཡག་པོ་འདུག་ནོ་བོ་ལ་ས། ཁོ་གི་བྷ་རའིཊ་ནེ་སི་ཡོད་ཆུང་ཆུང་བཏང་ཤེས་ཟེར་འདི་ལ་ད་ཡ། ཁོ་མཐོང་མི་འདུག་ཁོ་ཚོ་སློབ་གྲྭ་ཡོད་ཆེན་པོ་འདུག་སློབ་གྲྭ་དེ་མིང་ག་རེ། མཚོ་རྒྱལ་སློབ་གྲྭ། ཨ་མཚོ་རྒྱལ། TCV སུ་ཇཱ། ཨོ་མཚོ་རྒྱལ་སློབ་གྲྭ་རེད། མཚོ་རྒྱལ་སློབ་གྲྭ་ཡ། སུ་ཇཱ་སུ་ཇཱ། སུ་ཇཱ་སློབ་གྲྭ། Big, big doctor, doctor. དོན་ལ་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 གཟུགས་པོ་ཆུང་ཤོས་རེད་ཤི་ད། ཨོ། ཝའོ། ཨ་ནི་ཁོ་གི་བུ་ཁོ་ལས་གཟུགས་པོ་ཆེ་ཆེ་འདུག་ཡ། ད་ང་ཚོ། ཁེ་ད་ང་ཚོ། ཁ་ལག་ཟ་ཚང་མ་བྱེད་ས་ར། དེ་རིང་གནམ་གཤིས་ཡག་པོ་འདུག་ཆར་པ་རྒྱག་ནས་དཔེ་དཀའ་ལས་འདུག་ང་ཚོ་ཡང་ཕ་ནས་ཚུར་སླེབས་དགོས་ར་བ་འོ་ད་ནི། གནམ་གཤིས་དཔེ་མི་སྲིད་ཡག་པོ་ཐོན་སོང་། ཨ་ནི་སྐྱིད་པོ་བྱུང་སོང་། ད་ནི་གནམ་གཤིས་ཡོད་ཡག་པོ་འདུག་གནམ་གཤིས་ཡོད་ཡག་པོ་འདུག་ཚད་པ་ཚ་པོ་མི་འདུག་གནམ་གཤིས་ཡོད་སྐྱིད་པོ་འདུག་མེ་བི་ངེད་ཀྱི་དུག་ལོག་ཏིས་ཅིག་ད་རིང་ཊེང་ཊོབ་འདྲ་གྱོན་ཆ་ཡིན་ན་ཧང་མ། ནམ་རྒྱུན་ང་རྟག་པར་ཀ་བར་ཕུལ་ཀ་བར་བྱེད་འགྲོ་ཡ་ཡོད་ཚད་པ་ཚ་ཡི་འདུག་ད་ཡ། ད་ད་རིང་ངེད་ཀྱི་ཏིས་ཅིག་ཏི་ཐུང་ཏིས་ཅིག་ལྷོད་ལྷོད་ཅིག་གྱོན་ཡིན། ཨ་ནི་I feel so much better. དེ་རིང་མོ་ཀ་རས་ལ་ཡ། མོ་ཀ་རས་མ་རེད། ང་འདི་རྒྱ་གར་ལ་ད་ང་ཏིས་ཅིག་སིམ་པལ་བྱེད་བསྡད་ཡ་དགའ་བོ་ཡོད་ད་ཡ། མ་གཅིག་བལྟས་ཁོ་ར་ངའི་ལ་ཡིན་པ་དུག་ལོག་ཏིས་ཨེ་འདི་གྱོན་ན་འགྲིག་གོ་ལ། གནམ་གཤིས་ཚ་བོ་ཚ་བོ་ཡིན་ན་ག་དུས་ནས་ཕུལ་སིལ་གོ་རེད། ག་དུས་ལ་ང་ཕུལ་ཀ་བར་བྱེད་འགྲོ་ཡོད། ཁ་ཅིག་ལ་ན་ཡང་ཡག་པོ་མི་འདུག་ཨ་ཡ། རྒྱ་གར་ལ་ཡ་འདི་བྱེད་དགོས་རེད། འདི་བྱེད་དགོས་རེད་མང་པོ་ལབ་ཡོད་ད་གུ་ད། ཨ་ནི་འདི་ཤི་ད་ན་ཡན་ད་ཏའོ་ན་ཡན་ད་ཧའི་ཏིས་ཆེ་བ་འདུག་ང་ཏིས་ཆེ་ཡོད། མོ་ཡོད་ཆེན་པོ་འདུག་ད་ང་ལ་ཏི་པེ་རེད་ཤི་སུ་པ་ཆེན་པོ་ཆེ་ན། ལོ་གཅིག་གཉིས་ཀྱི་ཏི་པེ་ར། ཡ། ལོ་གཉིས་གསུམ་རྗེས་ལ་ང་ཏི་པེ་ར། ལོ་གཉིས་རྗེས་ལ་དེ་ཁྲི་ལ་ཏི་པེ་ར། ང་བ་ཤི་དུ་ང་ཚོ་ཚང་མ་ཏི་པེ་ར། ད་འདི་ལ་ཁ་བྲལ། Be kind whenever possible. It is always possible. ལ་ས། Be kind ལ་དེ་ཨིམ་པོར་ཊེན་ཊི་རེད་ས་གི་རང་ཚོ་ལྟ་གི་ལྟ་རོགས་བྱེད་དེ། སློབ་གྲྭ་ལ་བེན་དེ་སྤུ་གུ་ལ་སྦྱང་ཡ་ཞིག་ཏུ་བྲིས་ཤག་ཨོ། ད་ཁོང་ཚོ་གཉིས་བེ་ཟིར། འདི་ཚང་མ་ཁྱིམ་ཚང་རེད། ཁྱིམ་ཚང་། ཁྱིམ་ཚང་མང་དྲགས་རེད། གང་གང་ལ་ཧོས་ཊེལ་ཡོད་རེད། ཨོ་ཁེ། ད་ང་ཚོ་ཁ་ལོར་རེད་ལ། དེ་ང་ཚོ་ད་ང་ཚོ་ཁ་ས་སུ་ཇན་མ་ཐོན་འགྲོ་ཡོད་ར། ནོ་ཡ་སུ་ཁྱིམ་ཚང་ལ་སྐད། མོ་བེད་བི་ཟིར་ཅིང་ཙི་མ་ཙི་ཡ་ཙི་མ་ཙི་ཡ། ང་ཚོ་རུམ་ལོ་རེད་སོ་སོ་ནང་ལ། ཨ་ནི་མང་པོ་འོང་དེ་དེ་འདྲ་ཡག་པོ་ཡོད་མ་རེད་ཡ། དུས་ཚོད་ཏག་ཏག་ཏུ་སྐྱེལ་དགོས་རེད་ཡ། སུ་གཅིག་བསྡད་ཡིན་ད། ཨ་ནི་ཁྱིམ་ཚང་ལ་སྐྱེལ་ག་འགྲོ། ཨོ་ཁེ། ད་ཁྱེད་རྣམ་པ་ཚོ་དེང་འདི་ལོག་ད་ཁ་ཤས་ཤིག་ཁ་རེ་འདུག་ཆོ་ས་95གི་རྩམ་པ་འདི། རྩམ་པ་ལས་ཀ་འདི་ཕལ་ཆེར་གཡུ་སེན་སར་ལ་ཡ་ཆོ། ཕལ་ཆེར་ཁོང་ཚོ་ལ་ཡ་ཆོ་ད། སྐྱེ་མེད་ར་ར་ཨ་ནི་རྩམ་པ་ལས་ཀ་གཡུ་སེན་སར་ལ་ཡ་རོ་ད་ད་སི་སི་ཚང་བཟོ་ཡོད་ས་མ་རེད་རོ་ལ་ཡོད་རོ་ཁམ་པ་ཚོ། ཨ་ནི་འདི་རོ་ལ་ཡོད་རོ། རྩམ་པ་ལས་ཀ་ཡོད་རེད། ཨ་ནི་སི་ཝན་ལས་ཀ་ད་ལྟ་མུ་མཐུད་ནས་བཟོས་ཡོད་རེད། རྩམ་པ་ག་ཚོད་བཟུང་མེད་ངས་ཌི་ཊེལ་གྱི་བཤད་པ་ཡིན་ན་རོ་ད་རྩམ་པ་ག་ཚོད་བཟུང་མེད་ལབ་པ་ཡིན་ན། གནམ་གཤིས་དང་དེ་ཚོ་གནམ་གཤིས། ཆར་པ་རྒྱག་འདུག་ད་ཆར་པ་རྒྱག་ནས་ད་ཉི་མ་ག་ཚོད་འགྲོ་སོང་། ཉི་མ་15ཨོལ་མོསི་འགྲོ་ཚར། ད་དུང་ཉི་མ་15ལ་ཡོད། ད་དུང་ཉི་མ་15་20ལ་ཡོད། ད་ཆར་དུས་ལ་ཡོད་དེ་ཕལ་ཆེར་ཟླ་བ་གཅིག་དང་ཕྱེད་ཀ་ཙམ་འདུག་ཟླ་བ་གཅིག་ཟླ་བ་གཅིག་ཕྱེད་ཀ། རྩམ་པ་བཟོས། རྩམ་པ་ལས་ཀ་དེ་ལ་ཆར་པ་དགོས་མ་རེད་ད། ཉི་མ་དགོས། གལ་སྲིད་རྩམ་པ་ནས་མ་བཀྲུས་ནས་བལྟས་པ་ན། རྩམ་པ་ནག་པོ་ཆགས་རེད། ཨ་ནི་རྩམ་པ་ནང་ལོགས་ལ། རྩམ་པ་མི་ད་རྩམ་པ་ལ་ཁ་ཤས་ཡོད་ར་ད། བཟོ་བ་ཡོད་རེད། ཨ་ནི་གད་སྙིགས་ཡོད་ན། ཨ་ནི་ཁ་ལོག་རེད། ལམ་སང་བཟོས་ན་ཡག་པོ་ཡོད་མ་རེད། རྩམ་པ་པུར་ཚོ་ཆེར་ཟ་ན་བྲོ་བ་ཆེ་ཡོད་མ་རེད། འོ་ཅི་ནི་ཁ་ལོག་རེད། གནམ་གཤིས་ཡག་པོ། ང་ཚོ་ནས་བཀྲུ། ནས་བཀྲུ། ནས་སྐམ། ནས་བཀྲུ་འཇར་ནས་སྐམ་པོ་ཡག་པོ་ཆགས་དགོས། ཨ་ནི་ང་ཚོ་རྩམ་པ་བཟོ་ཐུབ། རི་ཟན་ཁོ་འདིར་ད་ང་རྩམ་པ་མ་བཟོས་པ་ད་གནམ་གཤིས་ད་ང་ཚོ་དེ་དཔེ་བྱས་ན་ངས་དེ་གཏོང་འོ་ད། འདི་ཚང་མ་རློན་པར་འདུག་ཨེ་འདི་དགོས་མ་རེད་ད། གང་འདི་དགོས་ལབ་ན་སྐམ་པོ་སྐམ་རྐྱང་དགོས། ངའི་སི་ཊོར་དེ་དོ་དེ་རང་འཇགས་རེད་དོ། དེ་རྩམ་པ་ལོག་པ་རང་འཇགས་རེད། འོ་དེ་ཡིན་ལ་འོ་ད། ཨེ་འདི་རོ། གལ་སྲིད་ཨེ་འདི་རོ་ན་ཡ། པུ་ར་ཟེར་ཚན་ད་དུང་ད་ཟེར་དང་། འདི་པུ་ར་ལྗང་གུ་ཆགས་རེད། ས་པུ་ར་ལྗང་གུ་རེད། ལྗང་གུ་ལྗང་གུ་ད། འོ་འདི་དགོས་མ་རེད། ས་སྐམ་པོ་ཉི་མ་ཚ་པོ་དགོས་རེད། རྩམ་པ་ལས་ཀ་བྱེད་ནུས་ཡ། ཨ་ནི། བཀྲུ་སྐམ་ཨ་ནི་རྩམ་པ་བཟོ་ཐུབ་རེད། གཞན་པ་བཟོ་ཐུབ་མ་རེད། མང་ཆེ་ད་ལྟ་ཕལ་ཆེར་རྩམ་པ་བཟོ་མཁན་མང་ཆེ་ད་ལྟ་འདི་ཚོ་ཚོ་དེ་ལ་ག་ཡོད་རེད་ད། དེའི་དུས་ཚོད་དེ་མང་ཆེ་ཕལ་ཆེར་ར་པའི་དཀོན་པོ་རེད། འོ་ཅིན་ལ་གོ་ད་ཁ་ཤས་ཀྱི་ཇ་སིམ་ཅིག་ད་ཁོ་སྐྱེ་དམན་ར་རོ་ད་ཁོ་རྩམ་པ་བཟོ་གི་ཟེར་མ་རེད་ལ་ཡ་ཅོ། ཨེ་ནས་མ་ལབ་རོགས་ཅིག་ར། ཁྱེད་རང་ཚོ་ཁྱེད་རྣམ་པ་ཚོ་ད་ཁ་ཀུ་ཧ་མ་གོ་ནས་ཡ། ཚང་མ་ལ་མེད་ད། ཁ་ཤས་ཁ་ཤས་ཀ་མེན་ཨེ་འདི་མཆན་ཨེ་འདི་བྲིས་མཁན་འདུག་ཁོང་ཚོ་ལ་ངས་རི་པ་ལའི་དེ་ཡོད་ར། ཁ་ཀུ་ཧ་མ་གོ་ནས་ཅིག་ཁྲིད་དེ་ཡོད་ད། ད་ད་དུང་ཧ་གོ་མ་ད། འདི་དུ་དཔེ་གཅིག་པུ་བྱས་རྩམ་པ་ལས་ཀ་དེ་རྩམ་པ་ལས་ཀ་མུ་མཐུད་ནས་ཡོད་རེད། ད་ལོའི་སྐད་ཆ་ཁ་ཤས་འདུག་ཧ་གོ་མ་རེད་ད། ཁག་པོ་ཆགས་མ་རེད་ད། བྱས་ཙང་ག་འདོད་ཧ་གོ་མ་རེད་ད། ང་འདི་ལས་གོ་མེད་ར་ཅེ་ད་གོ་རེད། ད་ད་ལྟ་འདི་ངས་ལབ་བཞག་ཡོད་ར། རྩམ་པ་དེ་ག་ལབ་ན་ཧན་དེ་སོ་སོ་ཚོང་ར། རྩམ་པ་ལས་ཀ་ཡོད་རེད། ཨ་ནི་གལ་སྲིད་གནམ་གཤིས་ཡག་པོ་ཆགས་པ་ན་ཨ་ནི་མུ་མཐུད་ནས་ཡོད་རེད། ད་ལྟ་དེ་ཟིག་ད་འདི་རུ་རེ་སིན་དེ་ཡོད་སོ་སོ་ཝའིབ་ནང་ལ་སླེབས་ཡོད་རེད། ཨ་ནི་ཁྲི་ལེ་མོ་རམ་ནི་ང་དེ་ཊའིམ་སི་པེན་བྱས་ཡིན། གནམ་གཤིས་འདི་ད་ཊའིམ་སི་པེན་བྱས་འདུག་ཨ་ནི་གཅིག་ད་ལྟ་མཚོ་པད་མ་འགྲོ་ཡའི་བསམ་བློ་བཏང་སྟེ་མཚོ་པད་མ་བྱས་ཨ་ནི་རྡ་རམ་ས་ལ། འོ་དེ་རེད། ད་གནམ་གཤིས་འདི་འགྲོ་ནས་ཉེན་ཁ་ཆེན་པོ་ཆགས་འདུག་འོ་ཙི་འགྲོ་མེད། ནང་བསྡད་དེ་ད་མོ་རང་ན་ད་ཁ་ལག་བཟོ་དུས། ད་ངས་ནང་བཟོ་ར་དེ་འོ། རྩམ་པ་བཟོ་ར། བེག་འདི་ནི། ང་རང་ཚོ་ལ་ངས་བཟོ་ར་སྟོན་དགོས་ར་ཁ་ཤས་ཁ། ཁ་ཤས་ཀྱིས་བསམ་གྱི་ཡོད་རེད་ད། ཁོ་ལ་ད་ནས་ཡོད་ས་མ་རེད། ད་ཁོ་རྩམ་པ་བཟོ་ཡ་ཡོད་ས་ཟེར་ལ་ཡོད། བཟོ་གྲྭ་ཡོད་རེད་ད། རྩམ་པ་བཟོ་གྲྭ་རང་འཇགས་ཡོད་རེད། རྩམ་པ་ཡོད་རེད། རྩམ་པ་ཡོད་རེད་མིན་ད་རྩམ་པ་ནས་ད་ཚང་མ་ཡོད་རེད་ད། སི་ཊོག་ད་ཚང་མ་ཡོད་རེད་ད་ཡིན་པས། ཡིད་ཆེས་མི་འདུག་ཨ་རེད། དེང་སང་དེ་ཅོ་ཚང་མ་སྟོན་འོང་ཟེར། འདི། ནས་ག་ཚོད་དགོས་ཀྱི་རེད་དེ། རྩམ་པ་རེ་ཌི་རེད་དེ། ག་ཚོད་དགོས་གཏོང་དེ་ཏི་པུ་ར་ནས་རེད་དོ། ནས་འདི་མང་པོ་གཏོང་དེ། འདི་རྒྱབ་ལོགས་ལ་ཡོད་རེད། ཏི་པུ་ར་ནས་རེད་དེ། དོ། འདི་ནས་འདི་སྤེལ་དུས་ད་ལྟ་ཕལ་ཆེར་འདི་ནི་མ་ཕོ་ཡིན་པ་འདྲ་བོ་འདུག་དེ་ནས་འདི་ཡག་པོ་མཐོང་དེ། ད་ནས་འདི་ཡག་པོ་ད་དུང་ང་དཀྲུག་གོ་རེད་ད། དཀྲུག་གོ་རེད། མ་དཀྲུག་ན་ཡང་ཆུ་ཆ་ཡིན་པ་རེད། ད་ང་དེ་ཟེར་འདི་གཙང་མ་བཟོས་ཡོད་ར། འདི་ད་ཡག་པོ་བྱས་ནས་འབོ་རེ་ནས་བླུགས་གཙང་མ་བཟོས། ཚང་མ་ཡོད་རེད་ད་ད། འདི། ཁྱེད་རྣམ་པ་ཚོ་འདི་སྟོན་ཡོད་ད། ཆུ་སྲང་གི་རྩམ་པ་ཡོད་རེད་ལ། ཆུ་སྲང་ན་ནི་བ་གི་རྩམ་པ་དེ་ཡོད་རེད། ཨ་ནི་རྩམ་པ་དེ་ལིག་རེད། གནམ་གཤིས་ཡག་པོ་ཡོད་ན་ད་ཆར་དུས་མ་ཚ་བོ་འདུག་ཕལ་ཆེར་རྩམ་པ་དེ་སུ་དཀའ་ལས་ཁག་པོ་ཆེ་རེད། འོ་དེ་རང་ཡིན། ད་ལྟ་ད་ང་རྒྱལ་པོ་ཚ་བྲོས། རྒྱལ་པོ་ཕ་དགུ་དེ་ར་སི་ར་རྒྱལ་པོ་པོ་ར་ཤན། ང་ཚོ་ཡུ་ཊུབ་སྐུ་ངོ་ལ། ཨོ་ཁེ།